ཀུན་བཟང་། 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 འོ་ན་ནང་གི་དཱས་ནན་མོ་རབ་ལ། བླ་མ་ག་འགྲོ་སོང་ཕི་ཉིན་གནམ་གྲུ་ཊི་ཀེ་ཊི་དང་། དགེ་སློང་པ་འགྲོ་སོང་ཕི་ཉིན་ཐ་བླ་མ་ཐ་གདན་འདྲེན་ཞུན་ཕ་ཉིན་གཙོ་བོ་གཙོ་རང་ཐ་འབྲུག་པ་ག་མི་སེར་པ་ག་དབང་གནང་མེ་ག་ནི་བཀའ་ཆོས་གནང་མེ་ག་དོན་ཐ་ག་ཞུན་ཕན་ཅག་གི་བ་ལ་ཉོམ་ཅིག་གི་བུ་ཐ་ག་དབང་གནང་ཁན་དེ་ཅོས་ནི། ནི་ནའི་བ་ཀི་བུ་མ་ཆིན་མ་ནི་མ་ཆོ་བ་ནི་དབང་ཞུ་ལེ་ཨུ་ཕེ་རེ་ནི་ད་ལེ་བུ་གི་བ་ལ་ན་ང་དུ་མོ། ཡ་ཡ་དུ་ཞིག་གི་དུ་མེ་མོ།